ད་ནི་དུས་ཐུང་གློག་བརྙན་གཟིགས་མཁན་ཚང་མ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་འདི་ག་ནང་བཞིན་གྱི་དེ་ནས་ད་ང་རང་གི་ངོ་སྤྲོད་དེ་སྤྱིར་བཏང་གི་ཁ་སང་སྔོན་མ་ནས་དེ་འདྲ་ཅིག་ཞུས་ཟིན་པ་རེད། ཡིན་ནའང་ནི་ཁ་སང་སྔོན་མ་གི་ནི་དུས་ཐུང་གློག་བརྙན་འདི་ཁ་ཤས་ཀྱིས་དེ་འདྲ་གཟིགས་མ་ཐུབ་པ་འདྲ་པོ་ཡིན་ན། དེའི་ཆེད་དུ་ཡ་དེ་ནས་ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་ཡང་བསྐྱར་དེ་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ང་རང་གི་མིང་ལ་ཡ་བསོད་ནམས་ཕུན་ཚོགས་ཟེར་གྱི་ཡོད་རེད་ལ། ནི་ད་ལྟ་གནས་སྐབས་ནས་དེ་ང་རང་བསླབ་པ་སློབ་གཉེར་བྱེད་ས་དེ་དེ་ནས་ད་རྒྱ་གར་འཕགས་པ་ཡུལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་དང་པོ་བསྐོར་བའི་གི་གནས་རྩ་ཆེན་དེ་ནས་ཡུལ་ཝཱ་ར་ཎ་སི་གི་ཨ་ནི་ཉེ་འགྲམ་བཛྲ་བི་དྱ་གཙུག་ལག་སློབ་གཉེར་ཁང་ལ་ཡ་དེ་ནས་བསླབ་པ་སློབ་གཉེར་དེ་ནས་བྱེད་བཞིན་པའི་གི་ཨ་ནི་སློབ་མིན་གྱི་གང་ཟག་ཅིག་དེ་འདྲས་ཅིག་ཡིན་ཞུ་ཡ་ཡིན། དེ་ནས་ད་ཁ་སང་སྔོན་མ་གི་དུས་ཐུང་གློག་བརྙན་ཐོག་ལ་ཡ་དེ་ནས་ངས་ད་སྤྱིར་བཏང་གི་དམར་ཟས་ངེས་པར་དུ་སྤོང་དགོས་པ་དང་། དེ་ནས་གལ་སྲིད་དམར་ཟས་དེ་དེ་ལོངས་སུ་སྤྱོད་པ་ཡིན་ན། དེ་ནས་ང་རང་ཚོའི་ནི་ད་སྐྱབས་འགྲོ་གི་ནི་བསླབ་བྱ་དང་ནི་འགལ་ཚུལ་སྐོར་ལ་དང་། དེ་ནས་དེ་བ་ནང་བཞིན་གྱི་ང་རང་ཚོའི་གི་དེ་ནས་ད་ཚད་མེད་བཞི་དང་འགལ་ཚུལ་སྐོར་ལ་ཡ་དེ་མདོར་བསྡུས་ཙམ་ཅིག་དེ་འདྲ་ཅིག་ཞུས་པ་རེད། ཨ་ནི་འདི་ཡིན་དུས་ད་དེ་རིང་འདི་མུ་མཐུད་འདྲ་པོ་ཅིག་འཕྲོ་མཐུད་འདྲ་པོ་ཅིག་ཐོག་ལ་དེ་འདྲ་ཞུས་ན་བསམ་སོང་། འདི་ཡིན་དུས་སྐབས་སུ་དེ་ནས་དེ་རིང་ང་རང་ཚོ་གི་སྤྱིར་བཏང་གི་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཨ་ནི་རྣམ་འདྲེན་བཞི་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འཇུག་གམ་དེ་ཉན་ཐོས་ཟེར་ནས་མ་རེད། ང་རང་ཚོ་གི་སློབ་མར་ཨ་ནི་དེ་འདྲའི་ཅིག་ཨ་ནི་གྱུར་པའི་གི་ཨ་ནི་རྒྱུ་མཚན་ཅིག་ལ་བརྟེན་ནས། དེ་ནས་ང་རང་ཚོ་གི་སྤྱིར་བཏང་གི་ནི་དམར་ཟས་ཟེར་ཡ་དེ་དེ་ནས་ད་ལོངས་སུ་སྤྱོད་དུ་མི་རུང་བའི་གི་སྐོར་ལ་ཡ་ཨ་ནི་མུ་མཐུད་ནས་དེ་འདྲ་ཅིག་ཞུ་ཡ་གི་དེ་འདྲའི་འཆར་གཞི་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ཁ་ཤས་ཀྱིས་དེ་ནི་ཁ་སང་སྔོན་མ་གི་དེ་ནི་དུས་ཐུང་གློག་བརྙན་འདི་དེ་ནི་གཟིགས་མེད་པ་འདྲ་པོ་ཡིན་ན། དེ་ནི་ང་རང་གི་དེ་གུས་པ་རང་ཉིད་ཀྱི་ཨ་ནི་ད་སྔོན་མ་དེ་འདྲའི་ཞུ་མྱོང་མེད་པའི་ཉམས་མྱོང་ལ་བརྟེན་ནས་ཨ་ནི་ཡག་པོ་དེ་འདྲའི་ཞུ་མ་ཐུབ་པ་ཡིན་ན་ཡང་། ཨ་ནི་ངེས་པར་དུ་ཨ་ནི་ད་བརྙན་གཟིགས་མཁན་རྣམ་པ་ཚོ་གིས་དེ་ནི་ངེས་པར་དུ་དེ་ནི་ཅིག་གཟིགས་རོགས་བྱེད་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་ཡི་བརྗོད་གཞི་ཐོག་ལ་ཡ་དེ་ནས་ང་རང་ཚོའི་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་སུ་ཡིན་ནའང་ཨ་ནི་རབ་བྱུང་ད་འདི་ར་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་ཉན་ཐོས་ད་སངས་རྒྱས་ཀྱི་ཉན་ཐོས་ཅིག་ཡིན་ནའང་དེ་ན་དེ་ནི་དམར་ཟས་དེ་ལོངས་སུ་སྤྱད་དུ་མི་རུང་བ་དེ་ངེས་པར་དུ་ནི་ཧ་གོ་བ་ཡི་དེ་དཔེ་མི་སྲིད་ཀྱི་ཆེན་པོ་རེད་བསམ་ནས། དེ་ནས་ཀྱི་ཀུན་སློང་ཅིག་ཁྱེར་ནས། དེ་ནས་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་བདག་དང་བདག་འདྲ་ཡི་སྐྱེས་བུ་དམན་པ་ལ་ནི་ཏོག་ཙམ་ཅིག་ཕན་ཨ་ཡོང་ན་བསམ་ནས། དེ་འདྲའི་ཅིག་གི་ཀུན་སློང་གི་ཐོག་ལ་ཡ་དེ་ནས་ཚིག་ཁ་ཤས་ཅིག་དེ་འདྲ་ཞུ་ཡ་ཡིན། དེ་ཡང་དང་པོ་ངས་ད་མདོ་གཅིག་གི་ད་ལུང་དྲངས་ནས་དེ་ནས་འདི་ཞུ་དགོས་བསམ་སོང་། དེ་འདི་ག་ཚོ་དེ་ནས་དང་པོ་ང་རང་ཚོའི་དེ་ནས་ད་མདོ་ལང་ཀར་གཤེགས་པ་ཟེར། མདོ་སྡེ་ལང་ཀར་གཤེགས་པ་ལས་ཨ་ནི་ག་འདྲས་གསུངས་འདུག་ཟེར་ན། ཨ་ནི་བློ་གྲོས་ཆེན་པོ་ཟེར། ངས་ཤ་ཡི་ཟས་ནི་སུ་ལའང་མ་གནང་ཟེར། མི་གནང་ཟེར། གནང་བར་མི་འགྱུར་ཏེ། བློ་གྲོས་ཆེན་པོ་རབ་ཏུ་བྱུང་བ་རྣམས་ལ་ཤ་ཡི་ཟས་ནི་རུང་བར་མི་རུང་བར་བཤད་དོ་ཟེར། དེ་འདྲ་གསུངས་འདུག་ཞུ་ཡིན། ཨ་ནི་ད་ལྟ་ང་རང་ཚོ་གི་དེ་ནི་འདིའི་གོ་བ་དེ་དེ་ནི་སྤྱིར་བཏང་གི་ང་རང་ཚོ་དེ་ནི་བསླབ་པ་སློབ་གཉེར་བྱེད་མཁན་ཅིག་ཡིན་ན་དེ་ནི་མ་མཁྱེན་པ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའང་དེ་ནི་ད་གློག་བརྙན་དུས་ཐུང་གློག་བརྙན་གཟིགས་མཁན་དེ་ཨ་ནི་ད་སྐྱ་སེར་ཕོ་མོ་དེ་ཚོ་ཡང་ཨ་ནི་ཡོད་སྲིད་པ་རེད། དེ་ཡིན་དུས་སྐབས་སུ་ཨ་ནི་སྐྱ་སེར་ཕོ་མོ་དེ་ཚོ་ཡི་ཆེད་དུ་ཡ། ཨ་ནི་དེ་གི་ཨ་ནི་འགྲེལ་བཤད་མདོར་བསྡུས་ཅིག་དེ་འདྲས་ཅིག་ཞུས་པ་འདྲ་པོ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་སྡེ་ལང་ཀར་གཤེགས་པ་ལ་དེ་ནི་ཁོ་རང་གི་ཉན་ཐོས་ཟེར་ནས་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་བློ་གྲོས་ཆེན་པོ་ཟེར། དེ་ནི་བློ་གྲོས་ཆེན་པོ་ལ་ག་འདྲས་གསུངས་འདུག་ཟེར་ན། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ངས་ནི་ཟེར། ངས་ནི་དེ་ནི་ཤ་ཡི་ཟས་དེ་ཨ་ནི་ལོངས་སུ་སྤྱད་ཨ་ནི་སྤྱོད་རུང་གི་རེད་ཟེར་ནས་ད་ལྟ་བར་དུ་ཡང་ངས་གནང་བ་དེ་སྤྲད་ཡོད་མ་རེད་ཟེར། ཨ་ནི་དེའི་འདོད་པ་ལ་ཡང་ངས་གནང་ཡོད་མ་རེད། ཨ་ནི་ད་ལྟ་ཡང་གནང་གི་མེད། ཨ་ནི་མ་འོངས་པ་ལ་ཡང་འདི་གནང་སྲིད་ཀྱི་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོའི་ཉན་ཐོས་ད་ལྟ་འདི་རང་བཞག་ཤོག་ཟེར། དེ་ང་རང་ཚོའི་གི་དེ་ནི་རབ་ཏུ་བྱུང་བ་ལ་ནི་ཟེར། བློ་གྲོས་ཆེན་པོས་རབ་ཏུ་བྱུང་བ་རྣམས་ལ་ནི་ཤ་ཡི་ཟས་མི་རུང་བར་བཤད་དོ་ཟེར། ད་རབ་ཏུ་བྱུང་མཁན་འདི་ཚོ་ལ་ཡང་དེ་ནི་ཤ་ཡི་ཟས་དེ་མི་རུང་བར་བཤད་པ་ཡིན་ན། དེ་ནི་ང་རང་ཚོ་སྐྱ་སེར་ཕོ་མོ་ད་ཡིན་ད་ཡིན་དེ་འདྲ་ཅིག་དེ་ང་རང་གི་ཐོག་ལ་ཞུ་ཡ་ཡིན། ག་རེ་ཟེར་ན་ང་རང་ཚོའི་རབ་ཏུ་བྱུང་མཁན་འདི་ཚོ་ལ་དེ་ནི་འདི་གི་ང་རང་ཚོ་ཡི་སྡིག་པ་བཤགས་པའི་གི་དེ་ནི་རིམ་པ་དང་དེ་འདྲ་གི་མང་པོ་ཅིག་མཁྱེན་གྱི་ཡོད་རེད། ཨ་ནི་དེ་ཚོ་ལ་ཡང་མ་གནང་ན་དེ་ནི་ད་བཤགས་བྱ་ཡི་རིམ་པ་དེ་ཚོ་མ་མཁྱེན་མཁན་ལ་རྩ་བ་ཉིད་ནས་གནང་སྲིད་པ་མ་རེད། དེ་ཡིན་དུས་སྐབས་སུ་ང་རང་ཚོའི་ཨ་ནི་སྐྱ་སེར་ཕོ་མོ་ཡིན་ན་ཡང་འདྲ། དེ་སྤྱིར་བཏང་གི་དམིགས་བསལ་གྱི་རབ་ཏུ་བྱུང་བ་དེ་ཚོ་ལ་ནི་རྩ་བ་ཉིད་ནས་དེ་ནི་ཨ་ནི་ད་དམར་ཟས་ཀྱི་རིགས་ ནི་ཤ་ཁྲག་རུས་གསུམ་གྱི་ཟས་དེ་ལོངས་སུ་སྤྱོད་དུ་མི་རུང་བ་དེ་དེ་འདྲའི་དཔེ་གསལ་པོ་དེ་འདྲའི་གསུངས་གནང་འདུག་ཞུ་ཡིན། དེ་ཡིན་དུས་སྐབས་སུ་ང་རང་ཚོའི་རབ་ཏུ་བྱུང་བ་དེ་ཚོ་གིས་ངེས་པར་དུ་དེ་ནི་མཁྱེན་དགོས་ཡ་ཅིག་དེ་རེད་འདུག་ཟེར་དེ་འདྲའི་ཅིག་དྲན་གྱི་འདུག་ཞུ་ཡིན། དེ་ག་ནང་བཞིན་གྱི་མདོ་དེ་ག་རང་ལ་ཡང་མདོ་དེ་ཉིད་ལ་ཡང་ག་འདྲས་གསུངས་འདུག་ཟེར་ན། བློ་གྲོས་ཆེན་པོ་ཟེར། སྲིན་པོ་རྣམས་ཀྱང་དེ་བཞིན་གཤེགས་པ་རྣམས་ཀྱི་ནི་ཆོས་ཀྱི་འཆད་ཉན་བཟང་པོ་འདི་ཐོས་ནས་ཤ་ཟ་བ་ལས་རྣམ་པར་ལྡོག་ཅིང་ཟེར། སྲིན་པོ་གི་རང་བཞིན་དང་བྲལ་ནས་སྙིང་རྗེ་ཅན་དུ་གྱུར་ན། ཆོས་འདོད་པའི་གི་སྐྱེ་བོ་རྣམས་ལྟ་ཅི་སྨོས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྔོན་མ་དེ་ང་རང་ཚོ་གི་བཤད་སྲོལ་ལ་ག་རེ་རེད་ཟེར་ན། དེ་ནས་ལང་ཀ་ད་ལང་ཀར་གཤེགས་པ་དེ་ལང་ཀ་ཟེར་ང་རང་ཚོའི་ངོས་འཛིན་སྟངས་ལ་ཡ་དེ་ནས་སི་རི་ལང་ཀ་རེད་ཟེར་དེ་འདྲ་ཞིག་ངོས་བཟུང་ཡོད་རེད། དེ་ཡིན་དུས་སྐབས་སུ་གནའ་སྔ་མོ་གི་དུས་སུ་སི་རི་ལང་ཀ་ཡི་ལ་ཡ་དེ་ནས་ད་སྲིན་པོ་གི་ཡུལ་འདྲ་པོ་ཅིག་དེ་འདྲ་ཅིག་གྲགས་ཀྱི་ཡོད་ས་རེད། དེ་ལ་དེ་ནས་ད་དམར་ཟས་ཀྱི་རིགས་དེ་ཚོ་དེ་ནས་ད་ཤ་ཚ་བོ་ཁྲག་ཚ་བོ་དེ་འདྲས་ཀྱི་འཐུང་བའི་གི་དེ་འདྲས་བཟོས་པའི་གི་ཨ་ནི་དེ་འདྲས་ཀྱི་ལུགས་སྲོལ་ཅིག་དེ་འདྲས་ཅིག་ཡོད་པ་འདྲ། གང་ལྟར་ཡང་དེ་ནས་ད་མདོའི་གི་དགོངས་པ་འདི་ང་རང་ཚོ་ཡིས་ལེན་དགོས་ཡ་རེད། མདོའི་དགོངས་པ་འདི་ག་རེ་ལེན་དགོས་རེད་ཟེར་ན། ད་དེ་འདྲའི་གི་ད་གོམས་གཤིས་ངན་པ་ནི་གནའ་སྔ་མོ་ནས་ཡོད་པའི་གི་དེ་ནི་སོ་སོ་གི་ལུགས་སྲོལ་ད་ཤ་ཁྲག་དེ་འདྲའི་ཅིག་ལ་རོལ་བསྡད་པའི་གི་ནི་སྲིན་པོ་གི་རིགས་ཀྱང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཐོས། ཆོས་ཀྱི་སྙིང་པོ་དེ་ཧ་གོ་ཡོང་ནས་ནི་ཤ་ཟ་བ་ལས་ཤ་ལོངས་སུ་སྤྱོད་པ་ལས་ལྡོག་ནུས་ན་ཟེར། ང་རང་ཚོ་འདོད་ཁམས་ལ་ཡོད་པའི་གི་ནི་ད་སྐྱེ་བོ་ནི་ཆོས་འདོད་པ་དེ་ཚོ། ཆོས་ལ་འདོད་པ་ཡོད་པ་དེ་ཚོ་གིས་ད་དེ་ནི་ད་འདི་བཤད་མ་དགོས་པ་རེད། ད་ཅི་ཅང་སྨོས་དགོས་ཟེར། ད་ཅི་སྨོས་དགོས་ཟེར། དེ་ནི་ང་རང་ཚོ་དེ་ལབ་མ་དགོས་པ་རེད་ཟེར། སྲིན་པོ་དེ་ཚོ་གིས་ཡང་སྤང་ཐུབ་ན་ང་རང་ཚོ་གིས་དེ་ངེས་པར་དུ་སྤང་དགོས་རེད་ཟེར། དེ་ཡིན་དུས་སྐབས་སུ་ང་རང་ཚོ་གིས་དེ་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་གྲྭ་པ་ཅིག་ཡིན་པའི་གི་ཆ་ནས་ཡིན་ནའང་འདྲ། དེ་གྲྭ་པ་མ་ཡིན་ནའང་ནང་པ་གི་སྐྱ་སེར་ཕོ་མོ་ཡིན་ནའང་འདྲ། སྤྱིར་བཏང་གི་ནང་པ་མ་ཡིན་ནའང་དེ་ནས་ད་ཆོས་ལུགས་གང་དང་གང་འཛིན་པ་ཡིན་ནའང་དམར་ཟས་ཟེར་ཡ་དེ་རྩ་བ་ཉིད་ནས་མ་འགྲིག་པ་རེད་འདུག་དེ་ཡང་དེ་ནས་ད་ཁ་སང་སྔོན་མ་གི་སློབ་ཀྱི་ནང་ལ་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་དམར་ཟས་ཟེར་ཡ་དེ་དེ་ནས་ད་སེམས་ཅན་གྱི་སྲོག་མ་འཕྲོག་པ་ཅིག་ལ་བརྟེན་ནས་ད་བྱུང་ཐབས་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་སྐབས་སུ་དེ་ནས་སེམས་ཅན་གྱི་སྲོག་འཕྲོག་ཡ་དེ་ནས་ང་རང་ཚོ་གི་དེ་ནས་འཇིག་རྟེན་ཕལ་པ་གི་དབང་དུ་བཏང་ན་ཡང་དེ་ནས་དེ་དཔེ་མི་སྲིད་ཀྱི་ནི་བཀྲ་མ་ཤིས་པ་ལྟས་ངན་དེ་འདྲ་ཅིག་རེད་འདུག་ལ། དེ་ནས་ང་རང་ཚོ་གི་ཉེས་དམིགས་ཀྱི་སྒོ་ནས་བསམ་བློ་བཏང་ན་ཡང་དེ་ནས་དེ་གི་ད་རྣམ་སྨིན་འདི་ནི་ངན་སོང་གསུམ་ལ་ནི་འཁོར་བ་འཁྱམས་ཡ་དེ་འདྲའི་ཅིག་མ་གཏོགས། དེ་ནས་དེ་ཡ་ད་དམར་ཟས་ལོངས་སྤྱད་པ་ལ་བརྟེན་ནས་དེ་ནས་ང་རང་ཚོ་ལ་ཡང་དེ་ནས་ཐར་པའི་གི་ནི་ད་བདེ་བ་བསྐྲུན་ཡ་ཟེར་ཡ་དེ་དེ་ནས་མི་སྲིད་པ་འདྲ་པོ་ཅིག་རེད་འདུག་དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གི་ངེས་པར་དུ་ནི་དམར་ཟས་ཟེར་ཡ་དེ་ལ་འཛེམ་དགོས་ཡ་ཅིག་དེ་འདྲ་ཅིག་འདུག་ཟེར་དེ་འདྲ་ཅིག་ཡིན་གྱི་འདུག་ཨ་ནི་ང་རང་ཚོ་དེ་ག་ནང་བཞིན་གྱི་ད་མདོ་དེ་ཉིད་ཙམ་མ་ཡིན་པ་དེ་ནས་སྤྱིར་བཏང་གི་ད་མདོ་དང་བསྟན་བཅོས་མང་པོ་ཅིག་ནང་དེ་ནས་རྒྱལ་བ་གི་བཀའ་དང་དེའི་རྗེས་འཇུག་མཁས་པ་རྣམས་ཀྱིས་ཨ་ནི་འགྲེལ་པའི་ད་ལྟ་མཛད་ཡོད་པའི་གི་ཨ་ནི་བསྟན་བཅོས་འདི་ག་ནང་བཞིན་གྱི་དེ་ལ་དེང་སང་མཁས་པ་གི་དབང་ཕྱོགས་སུ་གྲགས་པ་དེ་ཚོ་གིས་ཡང་དེ་འདྲའི་རང་དེ་གསུང་སྡོད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གི་སྤྱིར་བཏང་གི་དེ་ནས་ད་ཤ་དམར་ཟས་དེ་ལོངས་སུ་སྤྱད་དུ་མི་རུང་བའི་སྐོར་ལ་དེ་ནས་ལུང་དྲངས་ན་དེ་ནས་ལུང་དཔེ་མི་སྲིད་མང་པོ་ཧ་ཅང་གི་མང་པོ་ཡོད་པ་རེད། ཨ་ནི་དེ་ཡིན་དུས་སྐབས་སུ་ནི་ང་རང་ཚོ་གི་དྲངས་ན་ཡང་དྲངས་ཐུབ་ཀྱི་མི་འདུག་ཡིན་ནའང་དེ་ནས་ད་དུང་ད་ལུང་གཅིག་དེ་འདྲ་ཅིག་ཞུས་པ་འདྲ་པོ་ཡིན་ན། འདི་ཡང་སྟོན་པ་ཐུགས་རྗེ་ཆེན་པོ་ཨ་ནི་ད་ཆེན་པོ་གི་དེ་ནས་མདོ་སྡེ་མྱང་འདས་ལས་དེ་ནས་གསུངས་བཞག་པ་ཅིག་འདུག་ཞུ་ཡིན། དེ་ཡང་དེ་ག་འདྲས་གསུངས་འདུག་ཟེར་ན། རིགས་ཀྱི་བུ་ཟེར། ད་ཕྱིན་ཆད་ང་ཡི་ཉན་ཐོས་རྣམས་ཤ་ཟ་བར་མི་རུང་ངོ་ཟེར། ཡུལ་འཁོར་གྱི་བསོད་སྙོམས་ནི་བུ་ཡི་ཤ་དང་འདྲ་བར་བྱ་ན་ཤ་ཟ་བར་ངས་ཇི་ལྟར་གནང་ཟེར། ད་ཡང་དེ་མྱ་ངན་ལས་འདས་པའི་གི་མདོ་ལས་རེད་འདུག་འདི་ཡིན་དུས་སྐབས་སུ་དེ་ནས་སྤྱིར་བཏང་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་དེ་ནས་ད་དགོངས་པ་མྱ་ངན་ལས་ཨ་ནི་མ་རྫོགས་པ་གི་སྔོན་ལ་ཡ་དེ་ནས་གསུངས་པའི་གི་མདོ་ཅིག་རེད་འདུག་འདི་ཡིན་དུས་སྐབས་སུ་ད་འདི་ནས་བཟུང་སྟེ་ཟེར། དུས་དེ་ནས་བཟུང་སྟེ་ངེད་ཀྱི་ཉན་ཐོས་རྣམས་ཟེར་དུས་སྐབས་སུ་དེ་ལ་རབ་བྱུང་ཟེར་དམིགས་བསལ་གྱི་བཤད་མི་འདུག་ཉན་ཐོས་ཟེར་བ་ནི་དེ་ནས་རབ་བྱུང་གཅིག་མ་ཡིན་པ་དེ་ནས་སངས་རྒྱས་ཀྱི་རྗེས་སུ་འཇུག་པ་སུ་ཡིན་ན་ཡང་དེ་ལ་ནི་སངས་རྒྱས་ཀྱི་ཆོས་ཉན་ནས་ང་རང་ཚོ་ཡི་ནི་ཐོས་པ་བྱེད་མཁན་ཚང་མ་ལ་ཡང་དེ་ནི་ཉན་ཐོས་ཟེར་དགོས་ཡ་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་ཡི་རབ་བྱུང་རྐྱང་པ་མ་ཡིན་པ་ཉན་ཐོས་ཡན་ཆད་ཀྱང་དེ་ནི་ད་དམར་ཟས་ཟེར་ཡ་དེ་ཤ་ཟེར་ཡ་དེ་དེ་ཟ་རུང་གི་མ་རེད་ཟེར། ཟ་ཆོག་གི་མ་རེད་ཟེར། ནི་ད་རབ་བྱུང་འདི་ཚོ་ལའང་དེ་ནི་སྤྱིར་བཏང་གི་ཡུལ་འཁོར་གྱི་བསོད་སྙོམས་འདི་སྐབས་སུ་ནི་གལ་སྲིད་ཤ་རྙེད་པ་འདྲ་པོ་ཡིན་ན་ དེ་ལ་ཡང་དེ་ནི་སོ་སོ་གི་བུ་ཡི་ཤ་ཟ་བ་ནང་བཞིན་གྱི་འདུ་ཤེས་སྐྱེ་དགོས་ན་ཨ་ནི་ཤ་དེ་འདྲ་ཟ་ཆོག་གི་རེད་ཟེར་ཏེ་ངས་དགག་པ་གནང་གི་རེད་ཟེར། ངས་རྩ་བ་ཉིད་ནས་གནང་མི་སྲིད་པ་རེད་ཟེར་དེ་འདྲ་གསུངས་འདུག་དེ་ཡིན་དུས་སྐབས་སུ་དེ་ནི་ང་རང་ཚོ་ད་ཁ་གི་ནང་པ་ཡིན། ད་ཞལ་ནས་ནང་པ་ཡིན། ང་ནང་པའི་ད་ཆོས་བྱེད་ཀྱི་ཡོད། ཨ་ནི་ད་སྐྱབས་འགྲོ་ཁས་ལེན་གྱི་ཡོད། ཨ་ནི་དེ་མང་པོ་ཅིག་བཤད་ཡོང་ན་མ་ཡོང་ནའང་དེ་ནི་ང་རང་ཚོ་གི་ཉམས་སུ་ལེན་ཡ་དེ་ཆུང་ས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཨ་ནི་ཉམས་སུ་ལེན་ཡ་དེ་དེ་ནས་དམིགས་གཏད་དེ་ད་སངས་རྒྱས་གོ་འཕང་ཐོབ་ཡ་གི་ཆེད་དུ་དམིགས་གཏད་བྱས། དེ་ནས་ང་རང་ཚོ་གི་ཉམས་སུ་ལེན་ཡ་བླང་ཡ་དེ་དེ་ཆུང་ས་ནས་ཉམས་སུ་མ་བླངས་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཨ་ནི་ཐོབ་མི་སྲིད་པ་འདྲ་པོ་དེ་འདྲ་ཅིག་དྲན་ཡོང་གི་འདུག་དེ་ཡིན་དུས་སྐབས་སུ་ང་རང་ཚོ་ཡིས་ངེས་པར་དུ་ནང་པ་ཡིན་ཟེར་ན་སངས་རྒྱས་ཀྱི་བཀའ་འདི་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་རེད། ཨ་ནི་ཁས་ལེན་ཟེར་དུས་སྐབས་སུ་ཨ་ནི་ང་རང་ཚོ་ཡིས་ཁས་ལེན་ཨ་ནི་གཙོ་བོ་ཁས་ལེན་མི་ལེན་ཟེར་ཉམས་སུ་བླངས་མ་བླངས་ལ་དེ་འདྲ་ཅིག་རེད་བསམ་གྱི་འདུག་དེ་ནི་གང་ཟེར་ན་དེ་ནི་ངག་ཐོག་ནས་ཁས་ལེན་པ་ཅིག་གིས་དེ་ནི་སེམས་ཀྱི་གཏིང་ལ་ཡ་དེ་ཚོར་བ་གང་ཡང་མེད་པ་ཡིན་ན་དེ་ནི་ང་རང་ཚོ་ཡིས་དེ་ནི་ད་ནང་པ་ཡིན་མིན་ལ་ཡང་དེ་ནི་ཐེ་ཚོམ་ཅིག་དེ་འདྲ་ཆགས་དགོས་པ་འདྲ་པོ་ཅིག་རེད་འདུག་ཟེར་དེ་འདྲ་ཅིག་དེ་ང་རང་གིས་དྲན་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་དེ་ནི་ང་རང་ཚོ་ཡི་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ད་ཆོས་གསུངས་པའི་གི་ཆོས་དེ་ལ་ཡང་སྙིང་པོ་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ད་ག་རང་རེད། བདེན་པ་རེད། སྐྱབས་སུ་མཆིའོ་ཟེར། ཨ་ནི་དེ་འདྲའི་ཅིག་ང་རང་ཚོ་གིས་ཚོར་ཡོང་ཡོད་པ་ཡིན་ན་སངས་རྒྱས་ཀྱིས་གསུངས་པའི་བཀའ་ཨ་ནི་ཆུང་ས་ནས་ང་རང་ཚོ་གིས་ཨ་ནི་ད་ཚང་མ་ད་འདི་ནས་ང་རང་ཚོ་ཡིས་དེ་ནི་ད་རྒྱལ་ཁམས་པ་ཡིན་དུས་སྐབས་སུ་ཨ་ནི་སྐྱེ་བོ་དམན་པ་ཡིན་དུས་སྐབས་སུ་བློ་དམན་པ་ཡིན་དུས་སྐབས་སུ་ཨ་ནི་ཉམས་སུ་བླང་ཐུབ་ཡ་ཐུབ་ཀྱི་མ་རེད་ལ། ཨ་ནི་དེང་སང་གི་དུས་དང་བསྟུན་ནས་ཨ་ནི་གནས་སྟངས་གང་ཅིའི་ཐོག་ནས་ཀྱང་དེ་ནས་ཏོག་ཙམ་དཀའ་ལས་འདྲ་པོ་རེད། ཡིན་ནའང་དེ་ནས་དཔེ་ཡིན་ན་ང་རང་ཚོའི་བཟོད་པ་སྒོམ་ཡ་ལ་སོགས་པ། ཨ་ནི་དེ་ནས་དམར་ཟས་སྤོང་ཡ་ལ་སོགས་པ། དེ་ནས་རྐུན་མ་དང་མ་བྱིན་པ་ལེན་པ་སྤོང་ཡ་ལ་སོགས་པ། རྫུན་བཤད་ཡ་ལ་སོགས་པ་ནི་ཆུང་ས་ཆུང་ས་ནས་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་གིས་ནི་བྱེད་ཐུབ་མཁན་དེ་ངེས་པར་དུ་དེ་ནི་ང་རང་ཚོ་གིས་བྱེད་དགོས་རེད་ཟེར་དེ་འདྲའི་དྲན་གྱི་འདུག་ཞུ་ཡིན། གལ་སྲིད་ང་རང་ཚོ་གིས་དེ་འདྲའི་བྱས་པ་ཡིན་ན་དེ་ནི་དངོས་གནས་ནང་པ་དེ་ནི་མཚན་ལྡན་མཚན་དོན་དང་མཐུན་པ་ཅིག་དེ་འདྲའི་ཅིག་ཆགས་ཀྱི་རེད་མ་གཏོགས། སྤྱིར་བཏང་གི་དེ་སངས་རྒྱས་ཀྱིས་དེ་འདྲའི་ཅིག་དེ་ནས་གསུངས་འདུག་དེ་འདྲའི་གསུངས་ཡོད་རེད། དེ་ནས་དེ་ས་ལམ་གྱི་རྣམ་གཞག་དེ་ཚོ་ཡང་དེ་ནས་ཕྲ་ཞིང་ཕྲ་བ་དེ་ད་དབྱེ་བ་ཕྱེ་ཤེས་པ་དང་དེ་འདྲའི་གི་དེའི་སྐོར་ལ་ཡང་དེ་ནས་རྒྱས་ཤིང་རྒྱས་པ་དེ་འདྲའི་བཤད་ཐུབ་ནའང་མ་ཐུབ་ནའང་དེ་དོན་གྱི་ད་དོན་ལ་ཉམས་སུ་བླངས་དུས་སྐབས་སུ་ནི་དེ་འདྲའི་ཆུང་ས་ནས་ཉམས་སུ་བླངས་མ་ཐུབ་ན་དེ་ནས་བཤད་པ་དེ་ཁ་སྟོང་པ་དེ་འདྲའི་ཅིག་མཐའ་མ་ལ་དེ་ནི་འབྲས་བུ་གང་ཡང་མེད་པ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཅིག་ང་རང་ཅིག་གིས་དེ་ནས་ཚོར་སྣང་ལ་ཡང་དེ་འདྲ་དྲན་འདུག་གི་འདུག་ཡིན་ནའང་འདི་ངེས་པར་དུ་དེ་འདྲ་རེད་ཟེར་ནས་དེ་ང་རང་གིས་ཞུ་ཡ་མེད་ཞུ་ཡ་ཡིན། དེ་རྒྱུ་མཚན་གང་ཡིན་ཟེར་ན་དེ་ནས་ང་རང་གིས་ཞུས་པ་དེ་ནི་དེ་ང་རང་གི་དྲན་ཚོར་དང་དེ་ནས་བསྟུན་ཏེ་བཤད་པ་མ་གཏོགས་དེ་ནས་འདི་ལ་དེ་བསྒྲུབ་བྱ་སྒྲུབ་བྱེད་དེ་ཡང་དག་པ་ཅིག་དེ་ནས་ང་རང་གི་ཚོར་སྣང་གིས་བདེན་པ་རེད་ཟེར་དེ་ནས་ཕར་བཀོད་ཐུབ་པའི་གི་སྒྲུབ་བྱེད་ཡང་དག་པ་ཅིག་ཞུ་ཡ་མེད། གཙོ་བོ་དེ་དེ་ནས་ང་རང་གི་ཀུན་སློང་དེ་ཡང་དེ་ནས་ང་རང་བདག་དང་བདག་འདྲ་བའི་གི་བློ་དམན་པ་རྣམས་ལ་དེ་ནས་ཕན་ཐུབ་ན་ཟེར་དེ་འདྲའི་ཅིག་གི་ཀུན་སློང་ཐོག་ལ་ཞུས་པ་ཡིན། དེ་ཡིན་དུས་སྐབས་སུ་དེ་ནས་སྒྲུབ་བྱེད་ཡང་དག་པ་དེ་ད་འཁེལ་གྱི་ཡོད་མེད་དེ་དེ་ནས་ངས་དེ་ནས་ཞུ་ཡ་མི་འདུག་ཞུ་ཡ་ཡིན། ད་ནའང་དེ་ནས་ང་རང་ཚོ་ཡིས་དེ་ནས་ངེས་པར་དུ་ཉམས་སུ་བླང་དགོས་པ་དེ་ནི་དེ་ནས་ཉམས་སུ་བླང་དགོས་པ་རང་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་ནི་སྡིག་པ་དེ་ནི་ནམ་ཡང་དེ་ནི་དགེ་བ་ལ་འགྱུར་གྱི་མ་རེད། ང་རང་ཚོ་གིས་ད་ལྟ་དེ་ནི་སེམས་ཅན་གྱི་སྲོག་ལ་གནོད་པའི་གི་ལས་ཀ་བྱེད། དེ་ནི་དམར་ཟས་ལ་སོགས་པ་ཡིན་དེ་ནི་ལོངས་སུ་སྤྱད། དེ་ནི་སངས་རྒྱས་ཀྱིས་གསུངས་པའི་གི་བཀའ་དང་བསྟན་བཅོས་ལ་ཡང་དེ་ནི་ཚིག་ཙམ་ཁས་ལེན་པ་ལས་དེ་ནི་འདི་ལ་བརྩི་བཀུར་མ་བྱེད། གུས་ཞབས་མེད། དེ་འདྲའི་ཅིག་བྱས་པ་ཡིན་ན། དེ་ནས་དངོས་གནས་དྲང་ནས་དེ་ནས་ང་རང་ཚོའི་ནང་པ་ཡིན་ཟེར་ན་ནང་པ་གི་མཚན་དང་དོན་མ་མཐུན་པ་ཅིག་དེ་འདྲའི་ཆགས་ཡོང་གི་འདུག་དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་ནང་པ་ཡིན་ན་ངེས་པར་དུ་དེ་ནས་སངས་རྒྱས་ཀྱི་ཨ་ནི་ད་བཀའ་དང་བསྟན་བཅོས་ལ་སོགས་པ་ལ་དེ་ནས་གུས་བཀུར་བྱེད་དགོས་རེད་ལ། ཁས་ལེན་བྱེད་དགོས་རེད། ཁས་ལེན་པ་ཙམ་ཞིག་མ་གཏོགས་མ་ཡིན་པ་དེ་ནས་ཉམས་སུ་ཡང་བླང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འདི་ག་ནང་བཞིན་གྱི་དེ་ནས་ད། དེ་ལ་ད་རྒྱལ་བ་རྒོད་ཚང་པ་དེ་ཁོང་ཉིད་ཀྱིས་དེ་ནི་ད་ཁོང་གི་གསུང་འབུམ་ནང་ལ་ག་རེ་གསུངས་འདུག་ཟེར་ན། ནི་དེང་སང་ཁྱེད་ཅག་བླ་མ་མཁན་སློབ་དང་། ནི་དགེ་འདུན་མིང་དང་ཆོས་པའི་གཟུགས་བཟུང་ནས། གཤེན་སྲིན་ཀུན་གྱི་སྐྱབས་ཡུལ་བྱེད་མཁན་ཚོས། ད་འདི་ག་རེ་གསུངས་འདུག་ཟེར་ན་དེང་སང་གི་དུས་ལ་རེད་དོ། ད་རྗེ་རྒྱལ་བ་རྒོད་ཚང་པ་གིས་དེང་སང་གི་དུས་ལ་དེ་ནི་བླ་མ་དང་མཁན་པོ་རེད་ཟེར་དེ་གི་ད། བླ་མ་དང་མཁན་པོ་རེད་ཟེར། དེ་ནས་འདི་རྗེས་དེ་ནས་ད་ ད་བླ་མ་དང་མཁན་པོ་གཅིག་མ་ཡིན་པ་སྤྱིར་བཏང་གི་ད་དགེ་འདུན་གྱི་མིང་རེད་དོ། ད་ང་རང་ཚོ་ང་དགེ་འདུན་པ་རེད། ང་བླ་མ་རེད། གྲྭ་པ་རེད། དེ་འདྲའི་གི་མིང་བཟུང་། དེ་ནས་ང་རང་ཚོ་ཡི་ལུས་ཡིན་ནའང་ལུས་ཀྱི་ཆ་ཤས་ད་ཆ་ལུགས་ཡིན་ནའང་དེ་ནས་ཆོས་པའི་གི་གཟུགས་བཟུང་ཟེར་བའི་སྐབས་སུ་དེ་ནས་ད་དུག་ལོག་དམར་པོ་གོན། དེ་ནས་ད་གྲྭ་པ་གི་ཆ་ཤས་བྱས་དེ་འདྲའི་ཅིག་བྱས་ནས་ཟེར། ཆོས་པའི་གི་གཟུགས་བཟུང་ནས་ཟེར། ཨ་ནི་ད་གཟུགས་བཟུང་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཤིན་གསོན་ཀུན་གྱི་ད་གཤིན་པོ་དང་ད་གཤིན་པོ་གི་ལམ་བསྟན་ཡ་དང་དེ་ནས་ད་གསོན་པོ་གི་ཨ་ནི་རིམ་གྲོ་བྱེད་ཡ་ལ་སོགས་པ་དེ་ཚང་མ་ང་རང་ཚོ་གི་དེ་ནས་ད་ཆོས་པའི་གི་གཟུགས་བཟུང་གི་གནས་ཚུལ་དེ་ཚོ་གི་བྱེད་འགྲོ་གི་ཡོད་རེད་བ། དེ་ད་གཤིན་གསོན་ཀུན་གྱི་སྐྱབས་ཡུལ་བྱེད་མཁན་ཚོ་ཡོད་ཟེར། དེ་འདྲའི་བྱེད་མཁན་གྱི་ཨ་ནི་བླ་མ་གྲྭ་པ་ལ་སོགས་པས་ཟེར། དེ་ནས་ད་ག་རེ་གསུངས་འདུག་ཟེར་ན། བྱེད་མཁན་ཚོས་ནི། ཕ་མར་གྱུར་པའི་འོ་རེད། ད་ཕ་མར་གྱུར་པའི་སེམས་ཅན་སྲོག་བཅད་པའི། ད་འདི་ལ་ང་རང་ཚོ་གི་དེ་ནས་ཕ་མར་གྱུར་པའི་གི་སེམས་ཅན་འདི་སྲོག་བཅད་ནས་དེ་ནས་ཤ་ལ་ལྟོ་ཡི་དྭངས་མར་འབྱིན་ནུས་པ། སྙིང་སྟོབས་དེ་འདྲ་ཆེ་ལ་ཨ་ལ་ལ། དེ་ནས་ང་རང་ཚོ་གི་དེ་ནས་ད་ཆོས་པ་རེད། བླ་མ་རེད། སློབ་དཔོན་རེད་ཟེར། དེ་ནས་གཤིན་པོ་གི་དེ་ནས་ལམ་སྟོན་དང་དེ་ནས་ད་གསོན་པོ་གི་རིམ་གྲོ་ལ་སོགས་པ་བྱས་ནའང་དེ་ནས་ང་རང་ཚོ་གི་དེ་བྱ་བ་དེ་ག་འདྲ་བྱེད་ཀྱི་འདུག་ཟེར་ན། དེ་ནས་ད་སོ་སོ་གི་ཕ་མར་གྱུར་པའི་གི་སེམས་ཅན་འདི་ཚོ་སྲོག་བཅད་ནས་དེ་ནས་འདི་གི་ཤ་འདི་ལ་ཡང་དེ་ནས་ལྟོ་ཡི་ནང་ནས་ཀྱང་ལྟོ་དྭངས་མ་ཟེར། ལྟོ་ཟེར་སྐབས་སུ་ཟས་རེད་འདུག་བ། ཁ་ལག་རེད་འདུག་བ། ཁ་ལག་ཡི་ནང་ནས་ཀྱང་དྭངས་མ་ཟེར་དེ་སྐབས་སུ་ཡང་དག་པ་ཅིག་དེ་འདྲའི་རྩིས་ཐོག་ལ་དེ་འདྲའི་ཅིག་བྱེད་ཀྱི་འདུག་དེ་འདྲའི་བྱེད་ནུས་པའི་གི་སྙིང་སྟོབས་འདི་ག་འདྲ་ག་བ་ནི་ད་ག་འདྲ་སེ་ཐོབ་ཀྱི་ཡོད་ན་ཟེར། དེ་ལ་སྙིང་རྗེ་གི་འདུག་ཟེར། དེ་འདྲའི་སྙིང་སྟོབས་དེ་འདྲ་ཆེ་ལ་ཨ་ལ་ལ་གསུངས་པ་དེ་དཔེ་མི་སྲིད་ཀྱི་དེ་འདྲའི་ད་འགྲིག་གི་མི་འདུག་ཟེར། དེ་སྐྱོ་བ་གི་ཚུལ་ཅིག་དེ་འདྲའི་ཅིག་དེ་འདྲའི་འདུག་བསམ་གྱི་འདུག་དེ་ཡིན་དེ་སྐབས་སུ་ད་ང་རང་ཚོ་གི་བསམ་བློ་བཏང་དགོས་ཡ་དང་། དེ་ནས་ང་རང་ཚོ་གི་དེ་ནས་འདི་ན་ལུང་འདི་ལ་བརྟེན་ནས་ནི་ཡོན་ཏན་ལེན་དགོས་ཡ་དེ་ག་རེ་རེད་ཟེར་ན། དེ་ནས་ང་རང་ཚོ་རབ་ཏུ་བྱུང་བ་ཡིན་པ་དང་ཨ་ནི་རབ་ཏུ་བྱུང་བ་མ་ཡིན་ནའང་སྤྱིར་བཏང་གི་དེ་ནས་ང་རང་ཚོ་གི་ནི་དམར་ཟས་དེ་ནས་སེམས་ཅན་གཞན་གྱི་སྲོག་འཕྲོག་ནས་དེ་ནས་འདི་ལས་བརྟེན་པའི་གི་ཟས་འདི་ལ་ཡང་ཟས་དྭངས་མ་རེད། བཅུད་ཆེན་པོ་རེད། དེ་འདྲའི་ཅིག་བྱས་ཡ་དེ་དེ་ནས་བརྩེ་བ་རྩ་བ་ཉིད་ནས་རུང་གི་མ་རེད། དེ་འདྲའི་ཅིག་ནི་ང་རང་ཚོ་གི་མཁྱེན་དགོས་ཡ་ཅིག་དེ་ངེས་པར་དུ་དེ་འདྲའི་གལ་ཆེན་པོ་རེད་འདུག་ཟེར་དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་ད་ཁ་ཤས་ཅིག་གིས་དེ་འདྲའི་གསུངས་ཡོད་རེད་ལ། ད་ངས་ནི་ད་ཤ་ཚུ་ག་ཚོད་རེད། ད་ཁ་ཤས་ཅིག་དམིགས་བསལ་གྱི་ང་རང་ཚོའི་རབ་ཏུ་བྱུང་བ་དེ་ཚོ་གི་ཤ་འདི་ནི་ད་དམར་ཟས་ཟེར་དེ་སངས་རྒྱས་ཀྱིས་དེ་ནི་གནང་ཡོད་རེད། དེ་ནི་འདི་ཡང་ག་རེ་རེད་ཟེར་ན། དེ་ནས་ད་ང་རང་ཚོ་གི་འདུལ་བ་གི་དེ་ནས་ལུང་ཅིག་དེ་དྲངས་ཡོང་གི་ཡོད་རེད། འོ་རྣམ་གསུམ་དག་པའི་ཤ་ཟེར་དེ་ང་རང་ཚོ་གི་ལོངས་སུ་སྤྱོད་དུ་རུང་གི་ཡོད་རེད། དེ་ནས་དེའི་ཟེར་ན་ཉེས་པ་ཡོད་མ་རེད་ཟེར་དེ་འདྲའི་གསུངས་ཡོད་རེད། དེ་འདྲའི་ཅིག་གི་ནི་ལུང་ཐོག་ལ་ཡ་དེ་ནས་ད་ཤ་ཟ་རུང་གི་རེད་ཟེར་སྒྲུབ་ཡོང་དེ་སྐབས་སུ་ང་རང་གི་ཡིན་ན་ང་རང་གི་དྲན་ཚོར་ལ་ཡིན་ན་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་རེད་ཟེར་དེ་འདྲའི་ཅིག་དྲན་གྱི་འདུག་ཞུ་ཡ་ཡིན། དེའི་རྣམ་གསུམ་དག་པའི་ཤ་ཟེར་ཡ་དེ་ཡང་སྤྱིར་བཏང་གི་སྣང་བ་དེ་རྩ་བ་ཉིད་ནས་རེད་མི་འདུག་ཟེར། དེ་ཡང་དགག་བྱ་ར་རེད་འདུག་ཟེར། དེ་གང་ཡིན་ཟེར་ན། ང་རང་ཚོ་ཡི་སྤྱིར་བཏང་གི་དེ་ཡང་དེ་ནས་ང་རང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ད་བླ་མ་ཆོས་པ་སུ་དང་སུ་ཡིན་ན་ཡང་ང་རང་ཚོ་ཐེག་པ་ཆེན་པོ་ཡིན་པ་ཡོངས་སུ་གྲགས་པ་རེད། ང་རང་ཚོ་ཡིན་ནའང་ད་ག་རང་སྒྲུབ་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ཐེག་པ་ཆེན་པོའི་དབང་དུ་ཡིན་ན་དེ་ནས་རྩ་བ་ཉིད་ནས་དེ་འདྲའི་དམར་ཟས་ཟེར་དེ་མི་རུང་བ་དེ་མདོ་སྡེ་ད་མང་པོ་ཅིག་ནང་ལས་དེ་འདྲའི་གསུངས་ཡོད་རེད། ཐེག་པ་ཆེན་པོའི་གཞུང་མང་པོ་ཅིག་ནང་གསུངས་ཡོད་རེད། ད་ལྟ་རྣམ་གསུམ་དག་པའི་གི་ཤ་ཟེར་ཡ་དེ་ནི། གཙོ་བོ་གདུལ་བྱ་འདི་ནི་རྗེས་སུ་འབྲང་བའི་ཆེད་དུ་དེ་འདྲའི་གསུངས་པ་རེད་འདུག་ཟེར། དེ་འདྲའི་ཅིག་ང་རང་གིས་དེ་ནི་གོ་བ་ལ་ཡང་དེ་འདྲའི་སྐྱེ་ཐུབ་ཀྱི་འདུག་ཞུ་ཡིན། དེ་ཡང་གང་ཡིན་ཟེར་ན་དེ་ནི་དེ་ད་ཐེག་དམན་གྱི་གཙོ་བོ་འདུལ་བ་དེ་ནི་ང་རང་ཚོ་ཐེག་དམན་ཟེར་མ་རེད། སྤྱིར་བཏང་གི་ཉན་ཐོས་ཐེག་པ་གི་ཉམས་སུ་བླང་བྱ་གཙོ་བོ་རེད་འདུག་གཙོ་བོ་ནང་ནས་ཀྱང་གཙོ་བོ་དེ་ནི་གདུལ་བྱ་ནི་རྗེས་སུ་འབྲང་བའི་གི་ཆེད་དུ་གསུངས་པ་རེད་འདུག་གང་ཡིན་ཟེར་ན་དེ་ནི་ཐོག་མ་ནས་དེ་ནི་ངེད་ཀྱི་བསླབ་པ་ལ་ཡང་ཞུགས་ཚར་བའི་རྗེས་ལ་དེའི་རྗེས་རུང་གི་མ་རེད། དེའི་རྗེས་རུང་གི་མ་རེད་ཟེར་ན་དེ་ནི་དེ་འདྲ་དེ་ནི་དད་པ་མེད་པ་དང་དེ་ནི་སྤྲོ་བ་མི་སྐྱེ་བ་དེ་འདྲའི་ཅིག་གི་རྐྱེན་ཡོད་པ་ལ་དེ་ནི་དང་པོ་ཞུགས་དུས་སྐབས་སུ་དེ་ནི་རྣམ་གསུམ་དག་པའི་ཤ་ཟེར་ཅིག་གནང་འདུག་འདི་ཡང་ག་རེ་ང་རང་ཚོ་ཡི་ད་ལྟ་འདུལ་བ་མེ་ཏོག་ཕྲེང་རྒྱུད་ཀྱི་ནང་ག་འདྲ་གསུངས་འདུག་ཟེར་ན། གང་གིས་ཆེད་དུ་བྱས་པའི་ཤ། མཐོང་ངམ་ཐོས་སམ་རྟོགས་པ་ནི། ནམ་ཡང་བཟའ་བར་བྱ་མིན་ཏེ། འགྲོ་ཀུན་ཕན་པར་བཞེད་པས་གསུངས་ཟེར་དེ་འདྲ་གསུངས་འདུག་དེ་ལ་བལྟས་པ་ཡིན་ན་ང་རང་ཚོ་གི་སྤྱིར་བཏང་གི་དེ་ལ་ཡང་ཤ་ཟ་ཆོག་གི་རེད་ཟེར་བ་དེ་རྩ་བ་ཉིད་ནས་ཅིག་དེ་འདྲ་ཞིག་མཐོང་གི་མི་འདུག་ཞུ་ཡིན། དེ་ཡང་ང་རང་ཚོ་གི་རྣམ་གསུམ་དག་པའི་གི་ཤ་ངོས་འཛིན་བྱེད་སྟངས་ལ་དེ་ནས་ངེས་པར་དུ་དེ་ཧ་གོ་དགོས་ཡ་ཅིག་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད་འདུག་ཟེར་དེ་འདྲ་ཅིག་དྲན་གྱི། ནམ་རྒྱུན་དེ་འདྲ་ཅིག་དྲན་བསྡད་ཡོད། དེ་ཡང་གང་གི་ཆེད་དུ་བྱས་པའི་ཤ་ཟེར་དེ་སྐབས་སུ་ང་རང་ཚོ་གི་དེ་ནས་མང་ཆེ་བ་ཅིག་གི་སྒྲུབ་བྱེད་དེ་འདྲ་བྱུང་ཡོང་དུས། ཨོ་ངེད་ཀྱི་ཆེད་དུ་དེ་དམིགས་བསལ་གྱི་བསད་པ་ཟེར། དེ་འདྲའི་ཅིག་གི་གོ་བ་ལེན་ཡོང་གི་འདུག་དེ་མ་ཡིན་པ་སྤྱིར་བཏང་གི་གང་གི་ཆེད་དུ་བྱས་པའི་ང་རང་ཚོ་ཡིས་དེ་ནས་བསམ་བློ་བཏང་ན་ཡིན་རེད། རིགས་པ་གི་ཐོག་ནས་ཡིན་ན་ཡིན་རེད། ཤ་དེ་མི་གཅིག་གི་ཆེད་དུ། ཨོ་ད་ངས་དེ་རིང་ངའི་ནང་ལ་མགྲོན་པོ་གཅིག་སླེབས་ཀྱི་ཡོད། ཁོ་གི་ཆེད་དུ་ང་ཡིས་ཤ་གཅིག་བསད་ཀྱི་ཡིན་ཟེར། གླང་པོ་ཡིན་ན་གླང་གཅིག་དང་ར་ཡིན་ན་ར་གཅིག་ཕག་པ་གཅིག་དེ་འདྲའི་རྩ་བ་ཉིད་ནས་བསད་ཀྱི་མ་རེད། དེ་འདྲའི་གལ་སྲིད་དེ་འདྲའི་བསད་པ་ཡིན་ན་དེ་ནི་མི་རེ་ལ་མི་མགྲོན་པོ་རེ་ནང་ལ་དེ་ནི་མགྲོན་པོ་རེ་རེ་སླེབས་ཡོང་དུས་དེ་འདྲའི་ཤ་མང་པོ་ཤ་རེ་རེ་བསད་བསྡད་ཡོད་ན་དེ་ནི་ཕལ་ཆེར་སེམས་ཅན་གྱི་ཡ་མ་འདང་པ་འདྲ་པོ་ཆགས་འགྲོ་ས་རེད། ཡིན་ནའང་འདི་ལ་གསུངས་པའི་གི་ཤ་དེ་ནི་ཨ་ནི་གང་གི་ཆེད་དུ་བྱས་པའི་གང་གི་ཆེད་དུ་བྱས་པའི་ཤ་མཐོང་ངམ་ཐེ་ཚོམ་དོགས་པ་ནི་བྱས་པའི་སྐབས་སུ། ད་དཔེ་ཡིན་ན་ང་རང་འདྲ་པོ་ཅིག་དེ་ནས་ངའི་གྲོགས་པོ་ཅིག་གི་ནང་ལ་དེ་ནས་མགྲོན་པོ་ཅིག་འགྲོ་གི་ཡོད་པ་བྱས། ནི་ངས་ཡང་ཕར་ཡོང་གི་ཡོད་ཟེར་དེ་འདྲས་ཅིག་ཤེས་ཡོད་པ་བྱས། གྲོགས་པོ་ཡིས་ཡང་ང་ཡོང་གི་ཡོད་ཟེར་ཧ་གོ་བ་བྱས། དེ་ནས་གལ་སྲིད་དེ་གྲོགས་པོ་དེ་ངེད་ཀྱི་ཆེད་དུ་ལ་ཡ་དེ་ནས་ཁ་ལག་གི་སྐབས་སུ་དེ་ནས་ཤ་ཅིག་དེ་འདྲས་བཙོས་ནས་ཡོད་པ། ཨ་ནི་ང་རང་གིས་ཡང་དེ་འདྲ་འདི་ངས་ད་དེ་ཤ་དེ་དེ་ངེད་ཀྱི་ཆེད་དུ་བཙོས་ཡོད་ས་རེད་ཟེར་དོགས་པ། ཡང་ན་དེ་ལ་དེ་ནི་ངེད་ཀྱི་ཆེད་དུ་ཤ་དེ་བཙོས་ཡོད་ས་རེད་ཟེར་བའི་གི་ཐེ་ཚོམ། ད་དེ་ནས་མཐོང་ངམ། ཡང་ན་ང་རང་གི་ཆེད་དུ་བཙོས་པ་དེ་ཕར་མཐོང་བ་དེ་འདྲའི་ཅིག་གི་ཤ་འདི་རྩ་བ་ཉིད་ནས་ཟ་རུང་གི་མ་རེད་ཟེར་དེ་འདྲས་གསུངས་འདུག་བ། འདི་མ་ཡིན་པའི་གི་ཤ་དེ་དེ་ང་རང་ཚོ་གི་གོ་བ་ཤུགས་ལ་ག་འདྲས་ལེན་གྱི་འདུག་ཟེར། འདི་མ་ཡིན་པའི་ཤ་དེ་རུང་གི་རེད་ཟེར་དེ་འདྲས་ཅིག་ལེན་ནས། དེ་ནས་ང་རང་ཚོ་གི་དེང་སང་གི་རབ་བྱུང་དེ་ཚོ་ག་འདྲས་བྱེད་ཀྱི་འདུག་ཟེར་ན། དེ་ནས་ཕར་ཤ་ཁང་ནང་ལ་ཡར་འགྲོ་ནས་ད་ཤ་ནི་བསད་ཚར་བ་རེད་ཟེར། སོ་སོ་གི་དངུལ་དེ་སྦ་ཁུག་ནང་ནས་དངུལ་བཏོན། དངུལ་གྱིས་དེ་ནས་ཤ་དེ་ཉོ། དེ་ནས་སོ་སོ་གི་ནང་ལ་ཕར་ཁྱེར། དེ་ནས་བཙོས། དེ་འདྲས་ཟ་ཡ། ཡང་ན་དེ་ནས་ཟ་ཁང་ནང་ལ་ཡར་ཕེབས། དེ་ནས་ཟ་ཁང་ནང་ལ་ཡར་དེ་ནས་ཤ་དེ་མངགས་ནས་སོ་སོ་གི་དེ་ནས་དེ་འདྲས་ལོངས་སུ་སྤྱད་དུ་དེ་འདྲས་ཅིག་གི་ཐོག་ལ་ཡང་ལོངས་སུ་སྤྱད་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་དེ་ང་རང་གི་ངོས་ལ་ཡིན་ན་དེ་ནི་མཐོང་བ་དང་ཐོས་པ་ནི་བསམ་པ་གིས་དེ་འདྲས་ཀྱི་དམར་ཟས་ཀྱང་ཤ་ཀྱང་དེ་ནི་ལོངས་སུ་སྤྱད་མི་རུང་ན། དེ་ནི་སོ་སོ་རང་ཉིད་ཀྱི་ཤ་ཁང་ནང་ལ་འགྲོ་ནས་དངུལ་སྤྲད་ནས། ཡང་ན་སོ་སོ་གི་ཟ་ཁང་ནང་ལ་དེ་ནི་ད་རང་ཉིད་ཟ་ཁང་ནང་ལ་འགྲོ་ནས་དངུལ་སྤྲད་ནས་མངགས་ནས་ཟ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་མཐོང་ངམ་ཐེ་ཚོམ་དོགས་པ་ཡང་སྤང་དགོས་པ་ཡིན་ན། སོ་སོ་གི་ཕར་འགྲོ་ནས་མངགས་ནས་དེ་ནས་དངུལ་སྤྲད་ནས་ཆེད་དུ་བཀར་ནས་དེ་ནས་བྱེད་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ང་རང་ཚོ་གི་དཔེ་མི་སྲིད་ཀྱི་དེ་ནས་ད་གོ་བ་ལེན་སྟངས་ཅིག་དེ་འདྲའི་གི་མ་འགྲིག་པ་ཡིན་ནམ། ཡང་ན་དེ་ནས་སོ་སོ་གི་ད་རོ་ཡི་བདེ་བ་ཅུང་ཟད་ཙམ་ཅིག་ཡོང་བའི་ཆེད་དུ་ཨ་ནི་དོན་ངོ་མ་དེ་ཨ་ནི་ཧ་གོ་ནས་ཀྱང་དེ་ནས་ཁྱད་གསོད་འདྲ་པོ་ཅིག་བྱེད་པའི་ཐོག་ན་དེ་འདྲའི་ཅིག་བྱུང་གི་ཡོད་ས་རེད་བསམ་བསམ་ཅིག་དེ་འདྲའི་ཅིག་འཆར་གྱི་འདུག་ཞུ། དེ་འདྲའི་ཅིག་ང་རང་གིས་ནམ་རྒྱུན་དྲན་སྡོད་ཀྱི་ཡོད། ཡིན་ནའང་ངས་ཞུས་པ་དེ་ཐད་ཀར་དུ་དེ་བདེན་པ་རེད་ཞེས་ཞུ་ཡ་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་རང་གི་གོ་བ་དེ་དེ་འདྲ་ཅིག་ལེན་པ་རེད། ཨ་ནི་འདི་ག་ནང་བཞིན་གྱི་དེ་ནས་ང་རང་ཚོའི་དེ་ནས་འདུལ་བ་མེ་ཏོག་ཕྲེང་རྒྱུད་ད་ག་རང་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རོ་ལ་བརྐམ་པས་ཟས་བྱེད་པ། སྙིང་རྗེ་མེད་པའི་བསམ་པ་སྤང་། ད་འདི་ལ་ད་ག་གསུངས་འདུག་ང་རང་ཚོ་གི་དེ་རོ་ལ་བརྐམ་པས་ཟེར་དུས་རོ་ལ་ཆགས་ནས་ཨ་ནི་དེ་ཤ་གི་རོ་དེ་ལ་ཆགས་ཏེ་དེ་ཞིམ་པོ་ཡོད་པ་དང་དེ་འདྲའི་ཅིག་གི་ཚོར་སྣང་གི་སྒོ་ནས་དེ་འདྲའི་ཤ་ལ་ཆགས་ཡོང་དུས་སྐབས་སུ་དེ་ནས་རང་བཞིན་གྱིས་བསད་རྒྱུ་སེམས་ཅན་བསད་ཡ་དེ་ཆགས་ཀྱི་ཡོད་རེད། སེམས་ཅན་བསད་ཟེར་ན་ངེས་པར་དུ་སོ་སོ་རང་ཉིད་ཀྱིས་བསད་དགོས་པ་དང་དེ་འདྲའི་ཅིག་གང་ཡང་ཡོད་མ་རེད། དེ་འདྲའི་སྐབས་སུ་ནི་ད་གིན་གྱི་དེ་ནི་ངས་ཞུས་པ་ནང་བཞིན་གྱི་ཟ་བ་པོ་དང་འཚོང་བ་པོ་ཨ་ནི་ད་གཤིན་པོ་དེ་ལ་སོགས་པ་ཡི་ལ་ཡ་ཐད་ཀར་གྱི་འབྲེལ་བ་གྲུབ་ཡོད་རེད། དེ་སོ་སོ་ཤ་ཟ་ཡ་དེ་ཡི་དེ་ནི་སེམས་པ་ཡོད་ན། དེ་ཤ་དེ་མཁོ་སྒྲུབ་བྱེད་དགོས་རེད། མཁོ་སྒྲུབ་བྱེད་དུས་སྐབས་སུ་སོ་སོ་རང་ཉིད་ཀྱིས་བསད་ཀྱང་རུང་མ་བསད་ཀྱང་རུང་དཀྱིལ་མ་ལ་མི་བསད་མཁན་ཅིག་ཡོང་དུས་སྐབས་སུ་དེ་ནས་ད་དེ་ཉེས་པ་དེ་ནི་ད་གཅིག་པ་འདྲ་པོ་ཅིག་དེ་འདྲ་ཅིག་ཁྲིད་ཡོང་དགོས་རེད། དཔེ་ཡིན་ན་ང་རང་ཚོ་གི་དེ་ནས་ད་ལྟ་འདུལ་བ་གི་བསླབ་གཞི་ལ་ཡང་དེ་ནས་ད་ཕམ་པ་བཞི་ནང་ནས་དང་པོ་སྲོག་བཅད་པའི་ཕམ་པ་སྐབས་སུ་ཡང་དེ་ནས་སྲོག་བཅད་པའི་ཕམ་པ་ཕོག་ཡ་དེ་དེ་ནས་ཡིན་གཅིག་དེ་ནས་རང་ཉིད་ཀྱིས་བསད་དགོས་ཀྱི་ཡོད་རེད་པས་ཟེར་ན་བསད་དགོས་ཀྱི་ཡོད་མ་རེད། ད་འདི་ལ་ད་ཞིའི་སྦྱོར་བ་བསམ་པ་མཐར་ཐུག་ཟེར་དེ་བཞི་ཡོང་དུས་སྐབས་སུ་དེ་ནས་སྤྱིར་བཏང་གི་རང་ཉིད་ཀྱིས་ཕར་ད་རྐང་བཙུགས་ནས་རང་ཉིད་ཀྱིས་མ་བསད་ནའང་དེ་རང་ཉིད་ཀྱི་མི་དཀྱིལ་མ་ལ་ཡ་དེ་མི་གཞན་ཅིག་དེ་འདྲས་བསད་བཅུག་པ་ཡིན་ན་སོ་སོ་གི་བརྟུལ་ཞུགས་དེ་ཉམས་འགྲོ་གི་ཡོད་རེད། སོ་སོ་གི་ཚུལ་ཁྲིམས་དེ་ཉམས་འགྲོ་གི་ཡོད་རེད། བསླབ་པ་ཡི་སྟོང་འགྲོ་གི་ཡོད་རེད། སོ་སོ་ལ་ཉེས་པ་འཁྲི་འགྲོ་གི་ཡོད་རེད། དེ་ཡིན་དུས་དེ་དང་གཅིག་པ་བྱས་ནས་ང་རང་ཚོ་གི་དེ་ནས་ཤ་ཟ་བ་པོ་ཅིག་ཡིན་དུས་ང་རང་ཚོ་གི་ཕར་རྐང་བཙུགས་ནས་བསད་མ་བཅུག་ནའང་དེ་ནས་བསད་བཅུག་པ་འདྲ་པོ་ཅིག་རེད། གང་ཡིན་ཟེར་ན། དཀྱིལ་མ་ལ་ང་རང་ཚོ་གིས་ཕར་དངུལ་སྤྲད་ནས་དེ་འདྲས་ཅིག་མ་བྱས་པ་ཡིན་ན་དེ་ནས་ཕར་ལ་དེ་ནས་བཙོང་མཁན་དེ་ལ་ཁེ་བཟང་ཡོད་མ་རེད། ཁེ་བཟང་མེད་ན་དེ་ནས་ཤ་བཙལ་དགོས་ཡ་ཡོད་མ་རེད། འཚོང་དགོས་ཡ་ཡོད་མ་རེད། དེ་ཡིན་དུས་སྐབས་སུ་དེ་ང་རང་ཚོ་གིས་དེ་ནས་འབྲེལ་བ་དེ་ཐད་ཀར་གྲུབ་ཡོང་དུས་སྐབས་སུ། དེ་ནས་སངས་རྒྱས་ཀྱིས་དེ་འདྲ་རོ་ལ་བརྐམ་པའི་སྲེད་བྱེད་པ་ཟེར། སྙིང་རྗེ་མེད་པའི་བསམ་པ་སྤངས་ཟེར། འདི་ད་ག་ཅིག་ད་གོང་ནས་དེ་གསུངས་ཡིན་ས་རེད། གཙོ་བོ་དེ་ནས་ཕར་ད་སེམས་ཅན་དུད་འགྲོ་གཞན་བསད་པ་དང་དེ་འདྲ་བྱས་པ་དེ་ནི་སྙིང་རྗེ་མེད་པའི་སེམས་རེད་འདུག་དེ་ནས་ང་རང་ཚོ་ཡི་ཤ་དེ་ནི་མ་ཟ་བ་ཡིན་ན་དེ་ནས་སྙིང་རྗེ་ཡིན་ན་གང་ལ་གང་འཚམ་ཅིག་དེ་རང་བཞིན་གྱིས་ནི་ད་ཧོབ་ཏོ་སྒང་ལ་དེ་འདྲའི་ཅིག་གློ་བུར་དུ་དེ་འདྲའི་ཅིག་ད་ཆུང་ནས་འབྱུང་གི་མ་རེད། དེ་ཡིན་ནའང་ནི་འདི་ལ་གོམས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 ་ངེས་ཀྱི་དེ་ནས་སེམས་ཅན་མཐོང་དུས་སྐབས་སུ་ང་རང་ཚོ་ཡི་མིག་ལ་ཡ་ཤ་མ་ཡིན་པ་ཅིག་ང་རང་ཚོ་དང་ཚོར་སྣང་གཅིག་པ་ཡིན་པ་བདེ་བ་འདོད་པ། ཨ་ནི་སྡུག་བསྔལ་སྤོང་སྡུག་བསྔལ་འདོར་འདོད་ཀྱི་སེམས་ཡོད་པ། ཨ་ནི་ད་དེ་འདྲའི་ཅིག་ལ་ཡ་དེ་ནས་དམིགས་ཐུབ་ཀྱི་རེད། དེ་འདྲའི་ཅིག་ང་རང་གིས་དྲན་བསྡད་ཀྱི་འདུག་ང་རང་ཡིན་ནའང་ནི་ནམ་རྒྱུན་སྤྱིར་བཏང་གི་སེམས་ཅན་མཐོང་ཡོང་དུས་སྐབས་སུ་ཤ་རེད། ནམ་ཞིག་གི་ཚེ་ཤ་ཆགས་ཀྱི་རེད་རྩ་བ་ཉིད་ནས་དྲན་གྱི་མི་འདུག་ལ། དེ་ནས་ད་དེ་ད་ཁྱི་ཡན་ཆད་ཅིག་ལ་ཡང་དེ་ནས་ང་རང་ཚོ་དང་ནང་བཞིན་དེ་ནས་བདེ་བ་འདོད་མཁན་རེད། དེ་ནས་སྡུག་བསྔལ་འདོར་འདོད་ཀྱི་སེམས་ཡོད་པ་གཙང་པ་རེད། ང་རང་ཚོ་དང་གཅིག་པ་རེད། ཡིན་ནའང་ད་ཚེ་སྔ་མ་གི་ལས་ལ་བརྟེན་ནས་ཁོང་རང་དེ་འདྲའི་ཞིག་གི་ལུས་བླངས་བསྡད་པ་རེད། ཨ་ནི་ང་རང་འདྲ་བོ་ཡིན་ནའང་འདི་ད་ལྟ་འདི་མིའི་འདི་ད་ཐོབ་པར་དཀའ་བའི་གི་ལུས་རྟེན་མིའི་ལུས་རྟེན་འདི་ཐོབ། ཨ་ནི་མཇལ་བར་དཀའ་བའི་གི་དམ་པའི་གི་ཆོས་འདི་དང་ད་ཐོས། ཨ་ནི་ད་ཐོས་པར་དཀའ་བའི་གི་དམ་པའི་ཆོས་འདི་ཐོས། དེ་ནས་མཇལ་བར་དཀའ་བའི་གི་བླ་མ་དང་དེ་ནས་མཇལ་ཡོང་དུས་སྐབས་སུ་དེ་ནས་དེ་འདྲའི་ཅིག་ལ་ཡ་དེ་ནས་སྙིང་རྗེ་ཏོག་ཙམ་ཅིག་སྐྱེ་མ་ཐུབ་པ་ཡིན་ན། དེ་ནས་སླར་དེ་ཕྱི་མ་ངན་སོང་དེ་འདྲའི་ཅིག་ལ་སྐྱེས་ནས་ང་རང་ཡང་དེ་འདྲའི་ཅིག་ལུས་བླངས་ནས་མི་སྲིད་པ་མ་རེད་བསམ་ནས་ནམ་རྒྱུན་དེ་ནས་ང་རང་དེ་འདྲའི་དྲན་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་དེ་ནས་ངས་ཞུ་དགོས་པ་དེ་ནི་ད་ང་རང་ཚོ་གི་སྤྱིར་བཏང་གི་ཉམས་ལེན་ཟེར་ན་ཡིན་གཅིག་དེ་ནས་ང་རང་ཚོ་གི་སྒྲུབ་ཁང་ལ་སོགས་པར་ཕྱིན་ནས་ལོ་གསུམ་ཆོས་གསུམ་ལ་སོགས་པ་དེ་འདྲའི་བྱེད་དགོས་ཡོད་མ་རེད། དེ་ཚང་མ་གིས་བྱེད་ཐུབ་ཀྱི་མ་རེད་ལ། ཡིན་ནའང་དེ་ང་རང་ཚོ་གི་དེ་འདྲའི་ཆུང་ས་ནས་དེ་ནས་བཟུང་ནས། དེ་ནས་ད་དམར་ཟས་ཀྱི་སྤང་ཡ་ཡིན་ནའང་དམར་ཟས་ཀྱི་སྤོང་ཡ་ཡིན་ན་ཡང་དེའི་སྤོང་ཡ་ལ་ཉམས་ལེན་དེ་འདྲ་བྱས་པ་ཡིན་ན་ནི་ག་ལེ་ག་ལེ་ངམ་ངམ་ཤུགས་ཀྱིས་རང་གི་རྒྱུད་ལ་ཡ་དེ་ནི་སྙིང་རྗེ་གི་སེམས་ཅིག་དེ་ནི་གཞན་དང་མི་འདྲ་བའི་གི་སེམས་ཅིག་དེ་འདྲ་ཅིག་སྐྱེ་ཡོང་གི་རེད་ཟེར་ནས་དེ་ང་རང་གི་དེ་ནི་ནམ་རྒྱུན་དེ་ནི་དྲན་བསྡད་ཀྱི་འདུག་ལ། ཨ་ནི་དེ་ཕ་དེ་ག་མི་ཁ་ཤས་ལ་ནི་དེ་འདྲའི་དངོས་སུ་ཡང་དེ་འདྲའི་བྱུང་གི་ཡོད་ས་རེད་བསམ་བསམ་ཅིག་དེ་འདྲའི་ཅིག་དེ་ང་རང་གི་ཚོར་སྣང་དེ་འདྲའི་བྱུང་ཡོད་འདུག་དེ་ཡིན་དུས་སྐབས་སུ་ཨ་ནི་ད་ཕ་ཤས་དེ་རིང་གི་ད་གློག་བརྙན་འདི་དུས་ཚོད་ཀྱི་ཐོག་ལ་ཡིན་ན་ཏོག་ཙམ་རིང་པོ་འདྲ་པོ་ཆགས་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་སུ་དེ་རིང་འདི་ག་ཚོད་མཚམས་དེ་འདྲ་ཞིག་ཞུ་ཡིན། དེ་ནས་དེའི་རྗེས་མ་ལ་ཡ་དེ་ནས་དེ་གི་རྗེས་མ་གི་ད་དུས་ཐུང་གློག་བརྙན་ཐོག་ལ་ཡ་དེ་ནས་སྤྱིར་བཏང་གི་ད་ཞུ་དགོས་ཡ་དེ་སྤྱིར་བཏང་གི་ང་རང་ཚོ་གི་དམར་ཟས་ཀྱི་སྐོར་ལ་ཞུ་ན་དེ་ནས་ཞུ་ཡ་དེ་དཔེ་མི་སྲིད་མང་པོ་དེ་འདྲ་ཅིག་དེ་ན་དེ་འདྲ་ཅིག་འདུག་ཡིན་ནའང་དེ་ནས་ད་མཐའ་མ་གི་མཐའ་ཤོས་ལ་ཡ་དེ་ནས་དེང་སང་དེ་ནས་འཛམ་གླིང་གསོ་བའི་གི་ལྷན་ཚོགས་དང་དེ་ནས་གི་ད་བཤད་ཚུལ་དང་དེ་ནས་སྤྱིར་བཏང་གི་འཛམ་གླིང་མཁས་པ་གི་དེ་ནས་བཤད་ཚུལ་དེ་ནས་དཔེའི་སྒོ་ནས་དེ་ང་རང་ཚོ་གི་དེ་ནས་དམར་ཟས་དེ་སྤངས་པ་ཡིན་ན་སྤོང་ཐུབ་པ་ཡིན་ན་དེ་ནས་ཚེ་ཐར་ཆགས་ཚུལ་དེ་འདྲའི་ཅིག་སྐོར་ལ་ཡ་དེ་ནས་དེ་ཞུ་ཡ་གི་འཆར་གཞི་འདྲ་པོ་ཅིག་དེ་འདྲའི་ཅིག་བཏིང་ཡོད་ཞུ་ཡ་ཡིན། དེ་ཡིན་དུས་སྐབས་སུ་དེ་རིང་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་དེ་ནས་བཀའ་དྲིན་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ།